འདི་བོད་ཀྱི་གསོ་རིག་ནང་ག་དེ་འཕྲོ་གི་ཡན་ལག་བརྒྱད་ཡོད་ནི་རེད། ཡན་ལག་བརྒྱད་ཀྱི་ནང་གི་ད་རེས་ཟེར་གོ་གི་ཡ་གྱལ་གཅིག་རེད། དེ་དེ་འདྲ་ཡིན་དུས་ལོ་རྒྱུས་ཧ་ཅང་གི་རིང་པོ། ཕན་ནུས་ཧ་ཅང་གི་ཆེན་པོ། དེང་སང་ཡིན་ན་ད་རེས་ཟེར་གོ་འཛམ་གླིང་གི་ནི་ཁས་ལེན་གི་འདུག་རྒྱུ་གི་ད་དེ་འདྲ་གི་ད་རེས་ཟེར་གོ་གི་བདུད་རྩི་ལྔ་ལམ་འདི་ནུས་པ་ཅན་ཟིག་ཡིན་ནི་རེད། ཨ་ཡ། ད་དེ་ཡིན་ནས་ཁྱེར་ཡོང་དུས་གཙོ་བོ་ད་རེས་ཟེར་གོ་ང་རང་ད་ལོ་མང་པོ་ཡར་སྨན་བཅོས་བྱེད་ཁ་ཡིན་ནི་སྨན་པ་ཡིན་ནི་རེད། ད་དེ་འདྲ་ཡིན་ནས་ཁྱེར་ཡོང་དུས་ད་ནི་དེ་ནས་ང་རང་ག་ཉམས་མྱོང་ད་གཙོ་བོ་ཆི་ཟིག་ཡོད་ནི་རེད་ཟེར་ད། བདུད་རྩི་ལྔ་ལམ་འདི་ནད་མེད་ཐམས་ཅད་ཀྱི་བསྟེན་ན། དེ་འཕྲོ་གི་ད་རེས་ཟེར་གོ་གི་ལུས་པོ་གི་ལུས་ཟུངས་ཐམས་ཅད་ཀྱི་ནང་ན་ནད་གསོག་ཡོད་ནི་རེད། ཨ་ཡ། དེ་ནད་གསོག་བྱེད་ཀྱི་རྒྱུ་མཚན་དེ་ཆི་ཟིག་གིས་བྱེད་ནི་རེད་ཟེར་ན། ཟས་དང་སྤྱོད་ལམ་གྱི་སྐོར་གྱི་མ་ཉན་ནས་ནི་དེ་འཕྲོ་གི་དེ་ནད་གསོག་ཡོད་ཀྱི་ཐམས་ཅད་པོ་དེ་ནས་ད་རེས་ནང་དོན་སྣོད་རེད། བར་རུས་རྐང་རེད། ཕྱི་ཤ་པགས་རེད། དེ་དག་ཐམས་ཅད་ཀྱི་ནང་ནས་སུ་ར་ད་རེས་ཟེར་གོ་གི་འདྲེན་ཡོང་སྐྱིད་ཟིག་ཡོད་ནི་རེད། དེ་འདྲེན་སྐྱིད་པོ་ཆི་ཟིག་རེད་ཟེར་ཁྱེར་ཡོང་དུས་རང་ང་ཆུ་ཁོལ་ནང་ང་ཉལ་ནི་ཟིག་གི་ད་རེས་ཟེར་གོ་འདྲེན་ཐུབ་ནི་མ་རེད། བདུད་རྩི་ལྔ་ལམ་གི་ད་རེས་ཟེར་གོ་སྨན་དེ་ཉིད་ཀྱི་ནུས་པ་གི་སྟོབས་དེ་ཉིད་ཀྱི་ད་རེས་ཟེར་གོ་གི་སུ་ར་འདྲེན་ཡོང་ནི་རེད། གང་ང་འདྲེན་ཡོང་ནི་རེད་ཟེར་ན། དེ་འཕྲོ་གི་བ་སྤུའི་བུ་ག་གི་གསང་ཐམས་ཅད་ཀྱི་ད་རེས་ཟེར་གོ་གི་འདྲེན་ཡོང་ནི་རེད། ད་རུས་པའི་ནང་ན་ད་རེས་ཟེར་གོ་གི་ཚོ་འདྲེན་ནི་ཐུབ་བ། ད་ཕྱི་སོ་ན་ཤ་པགས་འདྲ་འདྲ་འདི་ཆ་གི་བར་ན་གཅིག་ཡོད་ན་ད་ནི་འདྲེན་ཐུབ་ས་ཡོད་གི་མིན། རུས་པའི་ནང་ན་ཡོད་ནོ་ཚོ་འདྲེན་ནི་ཐུབ་བ་ཟེར་ན། རུས་པའི་ནང་ན་ད་རེས་ཟེར་གོ་གི་ཆི་ཟིག་རེད་ཟེར་ད་སྟོང་པ་ཡིན་ནི་རེད། ས་བུ་སོ་བ་ཡིན་ནི་རེད། ངི་ཆ་གི་རིག་ནི་མ་རེད་མ། དེའི་ནང་ན་ད་རེས་རྩ་དཀར་དང་རྩ་ནག་ཐམས་ཅད་པོ་ད་རེས་ཟེར་གོ་གི་རྒྱུ་ཡོད་དེ་རེད། ཨོ་ཡ། དེའི་རྩ་ནག་ཡོད་ནི་གོ་ད་དེ་དག་ཐམས་ཅད་ཀྱི་ནང་ནས་ད་རེས་ཟེར་གོ་གི་ནད་ཆ་ག་ཕྱིར་ར་འདྲེན་ཡོང་ནི་རེད། དེ་འདྲེན་ནས་ཁྱེར་ཡོང་དུས་ད་ནི་དེ་འཕྲོ་གི་ཟེར་གོ་གི་ནད་མེད་སྐྱིད། ཚེ་རིང་སྐྱིད། གཟི་མདངས་རྒྱས་སྐྱིད། ཨོ་དེ་དག་ཐམས་ཅད་ད་རེས་ཕན་བདེ་ཆེ་པོ་ཡོད་རེད། ཨ་ཡ། དེ་རྣམ་པར་གྱུར་སོང་བས་ནི་ནད་པ་ཟིག་རེད་ཚར་ན། དེའི་འཕྲོ་གི་དེ་བདུད་རྩི་ལྔ་ལམ་འདི་བསྟེན་ན་ཕན་ཐོགས་ཡོད་ད་ཡོད་རེད། ཨོ་ཡ། དེ་ད་ནི་རང་བཞིན་གྱི་ད་རེས་ཟེར་གོ་གི་ནད་པ་ཟིག་ཡིན་དུས་བདུད་རྩི་ལྔ་ལམ་ཏག་ཏག་ད་རེས་གཅིག་རྐྱང་པ་གི་བསྟེན་རྒྱུ་ཡོད་ནི་མ་རེད། ཡིན་ན་མིན་ན་ད་རེས་ཟེར་གོ་གི་སྨན་པ་ཟིག་དགོས་ནི་རེད། སྨན་པ་དེས་ད་རེས་ཟེར་གོ་འོ་འདིའི་ནད་ངོ་དེ་བཟུང་བའི་ཁྱེར་ཡོང་གི་ནི་ནད་འདི་ཡ་ད་རེས་ཟེར་ཁ་ཚར་འདིར་རྒྱག་དགོས་གི། ནད་འདི་ཡ་ཁ་ཚར་འདིར་རྒྱག་དགོས་གི་བསམ་རྒྱུ་གི་དེ་ད་རེས་ཟེར་གོ་ཤེས་ནི་ཟིག་ཡོད་དགོས་ནི། དེ་ཤེས་ཁྱེར་ཡོང་དུས་ནད་ཐམས་ཅད་པོ་ད་རེས་ཕན་ཐོགས་ཧ་ཅང་གི་ཆེན་པོ་ནད་དྲག་སྐྱེད་ད་དེ་འདྲ་ཡོད་ནི་རེད། ཨོ་ཡ། ད་ངོ་མ་ཡིན་ན་ད་རེས་བདུད་རྩི་ལྔ་ལམ་བསྟེན་ནས་ཁྱེར་ཡོང་ནད་མེད་ཟིག་ཡིན་ན་ད་ནི་སྨན་པ་ཟིག་ཡིན་ན་མིན་ན་ད་རེས་ཡག་པོ་ཟིག་ཡོད་དགོས་རེད། ཨོ། དེ་གི་མྱི་གི་ད་རེས་ཟེར་གོ་གི་ཁུ་རུ་གི་རླུང་གི་མྱི་ཡོད་ནི་རེད། བད་ཀན་གི་མྱི་ཡོད་ནི་རེད། མཁྲིས་པ་གི་མྱི་ཡོད། ལྡན་པ་རེད། འདུས་པ་གི་མྱི་ཡོད་ནི་རེད། དེ་དག་ཐམས་ཅད་ད་རེས་ཟེར་གོ་གི་ཆ་རྐྱེན་ཡོད་ས་ཟིག་ཡིན་དུས་སྨན་པ་ཟིག་ཡོད་དེ་ནི་སྨན་པ་ཡག་པོ་ཟིག་ཡོད་དུས་དེ་གི་ད་རེས་ཟེར་གོ་གི་དེ་ཆ་ག་སྙོམས་སྒྲིག་བྱས་ཏེ་ཁྱེར་ཡོང་ནི། སྙོམས་སྒྲིག་བྱས་ཏེ་ཁྱེར་དུ་ཡོང་རྒྱུ་དེ་ཧ་ཅང་གི་གལ་ཆེ་པོ་ཡིན་ལ་རེད།